ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བི་ཌི་ཡོ་དེ་ཨེ་འདྲ་འདྲ་ཆགས་ཡོད་འདུག་ར། ཨ་ནི་ཁ་སང་ང་སྦྱིན་བདག་གིས་ཀོན་ཊེག་བྱས་སོང་ར། ཡང་ཨ་ནི་སྦྱིན་བདག་རང་ཁ་སང་དེ་ངེད་ལ་ངའི་ཕི་རིཇ་ག་ཅིག་བུ་མོ་ལ་ཕི་རིཇ་སྤྲད་འགྲོ་སོང་། ཡང་འོ་དེ་ག་ཅིག་བི་ཌི་ཡོ་དེ་མཐོང་ནས། ཨ་ནི་རྨོ་མོ་ལ་ཡིན་ཅེ་ད་ཨམ་ཅོག་གྱོན་ཡ་ག་ཅིག་འདྲའི་དགོས་འདུག་ལབ་ནས་སྐད་ཆ་དྲི་རོགས་བྱེད་ད་ལབ་སོང་ར། རྨོ་མོ་ཨམ་ཅོག་གོ་བོ་མ་ར་ཡ། མཉམ་དུ་ལ་ཨམ་ཅོག་གྱོན་དགོས་ཀྱི་བོན་ཁྲི་རྒྱག་དགོས་ལབ་ནས། ཡ་བོན་ཁྲི་དེ་སྐད་ཆ་ངེད་ཀྱི་སྦྱིན་བདག་ལ་བཤད་པ་ཡིན་ཅེ། རྨོ་མོ་ག་ཅིག་བོན་ཁྲི་ད་ཁ་ལོ་ཨེ་འདྲའི་གཅིག་པུ་ལྷག་བསྡད་རུ་ཡོང་ཡ། ཨ་ནི་དེ་ག་ལ་ཡིན། རྨོ་མོ་ཁ་ཚིག་བི་ཌི་ཡོ་ལ་ལ་ཡ་ད་བོན་ཁྲི་རྒྱག་མཁན་སྦྱིན་བདག་ཅིག་རག་ན་ལྟ་རོགས་བྱེད་ལབ་ནས་ཡ། ཨ་ནི་ཨེ་འདྲ་སྐད་ཆ་བཤད་རེད། ཨ་ནི་དེ་རྗེས་ལ་ངས་རྨོ་མོ་ལ་ད་རིང་སྐད་ཆ་དྲི་བ་བཏོན་པ། སྦྱིན་བདག་གིས་སྐད་ཆ་དྲི་གི་འདུག་རྨོ་མོ་ལ་ཨམ་ཅོག་གྱོན་ཡ་དེ་དགོས་ཡ་གི་བོན་ཁྲི་རྒྱག་དགོས་ཡ་ལབ་ནས་འོ་དེ་སྐད་ཆ་དྲི་གི་འདུག་ལབ་པ་རྨོ་མོ་ལ། ཨ་ནི་རྨོ་མོ་སྔོན་མ་ཨམ་ཅོག་གྱོན་ཡ་དེ་སྔོན་མ་སྔོན་མ་ཡང་སྦྱིན་བདག་ཅིག་གིས་སྦྱིན་བདག་ཐོན་རུ་ར། རྨོ་མོ་འོ་དེ་ཨམ་ཅོག་གྱོན་ཡ་དེ་གྱོན་ནས་ག་རེ་ཉི་མ་10་ནས་ཅིག་རྨོ་མོ་འགྲམ་ཤ་དང་ཨམ་ཅོག་ཡག་པོ་གོ་མི་འདུག་ལབ་དང་། ཨ་ནི་སྐད་ཝང་ཝང་ཝང་ལབ་ཅིག་ཡོད། རྨོ་མོ་འོ་དེ་འདོད་པ་ཆེ་ཡིན་འདུག་ཨ་ནི་བོན་ཁྲི་དེ་སྐུ་རྒྱག་རོགས་བྱེད་དེ་ལབ་ང་ལ་ཞུ་བ་འཐེན་སོང་། ཨ་ནི་ངས་སྦྱིན་བདག་ལ་ལབ་ཡིན། སྦྱིན་བདག་གིས་ད་སྙིང་རྗེ་སྦྱིན་བདག་བདེ་ཆེན་ལགས་རེད། བདེ་ཆེན་ལགས་ཀྱིས་ད་ཡ་ཡ་འགྲིག་གོ་རེད་ལབ་སོང་། ཨ་ནི་རྨོ་མོ་བོན་ཁྲི་རྒྱག་ཡ་ག་ཅིག་སྦྱིན་བདག་བདེ་ཆེན་ལགས་ཀྱིས་ཐོན་སོང་། ཨ་ནི་ང་འོ་དེ་ལས་ཀ་དེ་སང་ཉིན་ནས་འགོ་བཙུགས་པ་ཡིན་པ། ཨ་ནི་སྐད་ཆ་དྲི་ག་འགྲོ་རྒྱུ་ག་ཅིག་རྨོ་མོ་ལ་ཡ་འོ་དེ་བི་ཌི་ཡོ་ཅིག་ཡོད་ར། འོ་དེ་ངས་སྟོན་དགོས་ར། དེ་ནེག་སི་ཊི་ཡང་རྨོ་མོ་ལ་ལག་འདྲེན་པ་ད་སྦྱིན་བདག་རག་སོང་ལ། རྨོ་མོ་ཡོད་ག་ད་ཆ་ཤ་འོ་དེ་ག་ཅིག་བི་ཌི་ཡོ་སྙིང་རྗེ་ཨེག་སའི་ཊིང་ཡོད་ཅེས་རྨོ་མོ་ཡ། ཨ་ནི་མིས་ཏི་རི་མཉམ་དུ་སྐད་ཆ་ད་རིང་ཚེ་ནབ་ཏུ་ཕྱིན་པ། ཨ་ནི་སང་ཉིན་ནས་ལས་ཀ་འགོ་བཙུགས་ཡ་ཡིན། འདི་འདྲ་ཞིག་རེད། རང་ཚོ་བི་ཌི་ཡོ་ལྷོད་ལྷོད་བཞིན་ལྟ་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། སྦྱིན་བདག་མིང་མགོ་ནས་བདེ་ཆེན་ལགས་སུད་སི་ནས་རེད། སྦྱིན་བདག་ལགས་ལ་ཐུགས་རྗེ་ཆེ་གནང་ལབ་ཡིན། རྨོ་གི། རྨོ་མོ་དེ་སྦྱིན་བདག་ཅིག་གིས་སྐད་ཆ་དྲིས་སོང་ར། རྨོ་མོ་ལ་ཨམ་ཅོག་ལ་གྱོན་ད་ལྟ་ཨམ་ཅོག་ཡག་པོ་གོ་མི་འདུག་ཨ། ཨམ་ཅོག་ལ་གྱོན་དགོས་པའི་གི་རྨོ་མོ་ཕ་གི་བོན་ཁྲི་ཡོད། བོན་ཁྲི། བོན་ཁྲི་ཡོད་ཨ། རྩིག་པ་རྩིག་པ་རྒྱག་ཡ་དེ་འོ་དེ་རྒྱག་དགོས་ཡ་གི་ཨམ་ཅོག་གྱོན་དགོས་པས་ལབ་སྐད་ཆ་དྲིས། ཨམ་ཅོག་ལ་གྱོན་རྒྱུ་དེ་གོ་གི་མི་འདུག་ཨ། གོ་གི་མི་འདུག་འདི་ནི་མ་ཉན་པ་དེ་མི་དེ་འདྲ་ག་ལ་ག་ལོ་རེད། ཨམ་ཅོག་གྱོན་རྒྱུ་དེ་ཁ་ཆེན་ཕོ་ལ་གནང་འདུག་ཨ། ད་ལྟ་དེ་བཏང་ནས་བཏང་ནས་ཁོ་རང་རང་གསུང་དང་ཁོང་གི་གོ་གི་འདུག་ང་ལ་ག་ཚོད་ཀྱང་མི་གོ་སོང་། ད་གོ་གི་མི་འདུག་ག་ཉན་མ་ཉན་གང་གི་ཐབས་ལ། ཨ་ནི་རྨོ་མོ་ལ་ཡ་བུ་གི་རྩིག་པ་རྒྱག་རྒྱུ་དང་སྟོང་པར་འདུག་ཨ། འོ་དེ་རྩིག་པ་རྒྱག་དགོས་ཀྱི་ཨམ་ཅོག་གྱོན་དགོས་པས་ལབ་སོང་། འོ་དེ་སྐད་ཆ་དྲིས་ལ་དེ་ར་ཉིན་ན་ག་དེ་གོ། རྒྱག་ཁོ་ཅག་རེད་ཟེར། ཅི་ཅིག་རྒྱག་གི་ཡིན་ཟེར། རོགས་རམ་དེ་ཕུལ་ཐུབ་ཀྱི་རེད་ཟེར། དེ་ནི་བ་འདི་དེ་རྒྱག་གི་ཡིན་ཟེར། ཡང་ང་ནི་ཁ་གི་དེ་ཅི་ཁོ་ཅག་མ་རེད་ཟེར། བ་འདི་ཕུལ་བརྒྱབ་ན་ང་ཨམ་ཅོག་དེ་ད་འདི་ཁོ་ཅག་ཅི་གོ་བ་མ་རེད། ཐུགས་རྗེ་ཆེ། ཡ་ཡ་རྨོ་མོ། ཐུགས་རྗེ་ཆེ་ཟེར། འོ་ཡ། རེད་རེད་ཨོ། འདི་རེད། འོ་དེ་རེད་ཨོ། འོ་དེ་རེད། ཡ་ཡ་ཨོ། ཨོ། ཨོ། चलो चलो। हाँ, करो अभी। पकड़ना है ना। मिस्त्री ठिले पकड़, हम पकड़ेंगे। हाँ। अच्छा, एक मिनट, हाँ। तुम इधर पकड़ना है ना? नहीं, इधर हम उधर पकड़ेंगे। དེ་ནང་ཆུ་འགྲོ་ཡི་དེ་ལས་ཀ་བྱེད་དེ་ཅེ། ཐོ་ར་པ་ཀ་ན་རོ་ཇུ་ར། ད་ཐ་རེ་མོང་ཕུ་ཊི་ག་ཅི་དེ། བོན་ཁྲི་ག་ཅི་དེ་ག་རེ། སྦྱིན་བདག་ར་ཡོད་ར། ཨ་ནི། མིས་ཏི་རི་སྐད་བཏང་པ་ཡ་དེ། བཟོ་ཡ་ཡིན་པ་ད། སྙིང་རྗེ། མིས་ཏི་རི་གི་ཚེ་ན་བེ་དུ་པུ་ར་ཚ་སྟ་ད་རིང་། ད་ལྟ་རྨོ་མོ་འགྲམ་འགྲོ་ར། རྨོ་མོ་ལ་མིས་ཏི་རི་སྟོན་འོ་ད་ད་རིང་སྦྱིན་བདག་ར་ཡོད་ར། འོ་དེ་ད་སབ་ཅུ་ག་འདྲ་ཡག་པོ་བཏབ་སོང་། དེ། རྨོ་མོ་དེ་བོན་ཊི་རི་བཟོ་མཁན་རྒྱ་གར་སྦྱིན་བདག་རག་སོང་ཨ། བོན་ཊི་རི་བཟོ་མཁན་རྒྱ་གར་སྐད་བཏང་ཡིན། ཨོ། ཁོ། ང་ལ་ཇོ་ཆ་ལ་མ་ལ་མེད་ཀྱི། ངའི་སྐད་ཆ་ཁོང་གོ་གི་མ་ཁོང་གི་ངའི་སྐད་ཆ་ཁོང་གི། སྐད་ཆ་བཤད་ད་དེ་ཚོ་པུ་ར་ངས་བྲིས་ཤག་རྨོ་མོ་སྐད་ར་སེམས་ཁྲལ་མ་བྱེད་ལོ། དེ་ཚང་མ་ངས་བྲིས་གོ། ད་ལྟ་རྒྱ་གར་གཅིག་པུ་སྟོན་ག་ལེན་པ་རྨོ་མོ་ལ་བོན་ཊི་རི་རྒྱག་མཁན་ཁོ་རེད་ལན། ཨོ། བོན་ཊི་རི་རྒྱག་མཁན་ཁོ་རེད་ལན་སྟོན་ག་ལེན། ཨོ། ཡ་ཡ། རྒྱ་གར་ཁོ་རེད། བོན་ཊི་རི་བཟོ་མཁན། བཟོ་མཁན་ཁོ་རེད་ལོ། བོན་ཊི་རི་བཟོ་མཁན་ཁོ་རེད། ཚང་མ་ངས་ལྟ་གོ། སེམས་ཁྲལ་བྱེད་དགོས་མ་རེད། ལྟ་གོ་ལོ། ཨོ་བོན་ཊི་རི་ཁོ་གིས་རྒྱག་གི་རེད། སྦྱིན་བདག་རག་སོང་ཨ། སྦྱིན་བདག་རག་སོང་ལོ། ད་བོན་ཊི་རི་བཟོ་མཁན་ཁོ་རེད། སྦྱིན་བདག་མིང་ལ་བདེ་ཆེན་རེད། བདེ་ཆེན་ལོ། སུད་སི་ནས་ཕྱི་རྒྱལ་ནས་སྦྱིན་བདག་ཐོན་སོང་ཨ་རྨོ་མོ་ལ། བོན་ཊི་རི་རྒྱག་མཁན། མིང་ལ་བདེ་ཆེན་རེད་ལོ། ཨོ་ཨ་ནི། བོན་ཊི་རི་རྨོ་མོ་བོན་ཊི་རི་ལ་རོགས་པ་བྱེད་དགོས་ལ། རྨོ་མོ་ལྷོད་ལྷོད་བྱེད་དུས་ལོ། ཨོ་ཡ་ཨོ་ཡ། ठीक है मिस्त्री, अभी काम कल से शुरू करेंगे ना? हाँ, कल से शुरू करेगा। ठीक है, ठीक है। फिर अभी टोटल पैसा कितना जाएगा कम से कम? कम से कम टोटल पूरा मिलाएंगे तो 50 तो होते हैं। 50? कम से कम 50 जाएंगे ना? 50 तो जाएंगे। ठीक है, ठीक है। फिर हम कल से शुरू करो, हाँ? कल शुरू करेगा। ठीक है, ठीक है। དེ་རིང་མི་སི་ཏི་རི་སྐད་བཏང་བ་ཡིན་རྗེས་ད་ལས་ཀ་སང་ཉིན་ནས་འགོ་བཙུགས་ལེན་པ་རྨོ་མོ་ལ། ཨ་ནི་ཅ་ལག་དེ་ཚོ་ཚང་མ་ཁོ་རང་ཁྱེར་ནས་ཤོག་ཨ་ལེ། ཨ་ནི་བྱེ་མ་དེ་ཚོ་པུ་ར་དེ་ལ་སྤུངས་ལེན་པ་ཡ་ཟུར་ལ། ཡང་ལམ་ཁ་དེ་སྤུངས་ན་ཌིས་ཊརབ་ཆགས་ར། འོ་དེ་ཨ་ནི་མཉམ་དུ་ལ་བོན་ཊི་རི་མཉམ་དུ་ལ་རྨོ་མོ་ལ་གེ་ཊི་ཅིག་བཟོ་དགོས་བསམ་སོང་། ད་འོ་འདི་རེད། མཉམ་དུ་གེ་ཊི་ཆུང་ཆུང་ཅིག།